ད་འདི་གཉེར་མ་ཡོད་རེད་ཤག་ངས་བཀྲུས་ཡིན་པ་ལས་བཟོས་ར། ད་བླུག་དགོས་ན་མ་བླུག་དགོས་ན་བླུག་དགོས་ན་མ་བླུག་དགོས་ལ། तू ड्रीम वाली है, मैं ख्वाब वाला हूँ। Guys, welcome back to my YouTube channel and the vlog. ཚང་མ་ལོ་བཀྲ་ཤིས་བདེ་ལེགས། ངའི་བརྙན་ཐུང་ནང་སླེབས་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། གལ་སྲིད་ངའི་ཆེ་ནལ་ལ་གསར་པ་ཡིན་ན། And don't forget to subscribe. Subscribe བྱེད་དྲན་པ་མ་བརྗེད་རོགས་གནང་། ཨ་ནི་བི་ཌི་ཡོ་ལྟ་བ་རྗེས་ལ་སྒོ་ཅིག་ལའིཀ་ཡིན་གཅིག་མིན་གཅིག་སྤྲད་རོགས་གནང་། ལགས་སེ། ད་དེ་རིང་གི་བརྙན་ཐུང་འདི་ངས་ག་རེ་འདྲ་ཅིག་བཟོ་གི་ཡོད་ལབ་ན། ཨ་ནི་ཀོ་རི་ཡ་ལ་ཨ་ནི་སླེབས་ནས་ངེད་ཀྱིས་ཤོ་པིང་བྱེད་རྒྱུ་དེ་ཡོད་ར། འོ་འདི་ཚོ་ཧོལ་སྟོན་དགོས་བསམ་སོང་། རང་ཚོ་ལ་ངེད་ཀྱིས་ཅ་ལག་ག་རེ་ག་ཉོ་བ་དེ་ངེད་ཀྱིས་སྟོན་དགོས་བསམ་སོང་ར། ངས་ཅ་ལག་ཉོ་རྒྱུ་དེ་ཚོ་ཡོད་ར། རང་ཚོ་ལ་ཡུལ་ཤེས་ཀྱི་ཡོད་མ་རེད། ངས་ཅ་ལག་ཉོ་རྒྱུ་དེ་ཚོ་རང་ཞིག་ལ། ཅ་ལག་ཉོ་རྒྱུ་དེ་ཚོ་རང་ཚོ་ལ་ཡུལ་ཤེས་ཀྱི་ཡོད་རེད་མ་བསམ་རོགས་གནང་། ཨ་ནི་ངས་ཅ་ལག་ཉོ་རྒྱུ་དེ་ཚོ་རང་ཚོ་ལ་ཐད་ཀར་སྟོན་གྱི་ཡོད། ཀོ་རི་ཡ་ལ་ག་འདྲས་ག་འདྲས་ད་ཅ་ལག་ག་འདྲས་རོ་བཙོང་ཡ་འདུག་ལབ་ནས་ཡོད། ཨ་ནི་ཉོ་རྒྱུ་དེ་ཚོ་རང་ཚོ་ལ་སྟོན་གྱི་འགྲོ་སོང་། ཨ་ནི། So yeah, let's start the video. དང་པོ་ཡ་བི་ཌི་ཡོ་དང་ཤོས་དེ་སི་ཊར་ཊི་ག་ནས་བྱེད་སོང་ཟེར་ལབ་ན། ཀོ་རི་ཡ་ཁོ་རང་བྷི་རེན་ཌི་ནས་སི་ཊར་ཊི་བྱེད་དགོས་ར། ད་དེ་ལ་ཡོད་ཡ་ངས་ལས་བྱེད་ལ་ཛ་ར་དང་H&M་འདུག་ད་ར། H&M་དང་ཛ་ར་གཉིས་ཡོད་ཡ། རྒྱ་གར་ལ་བེད་གོང་ཆེ་འདུག་ཡོ། ཨ་ནི་དེ་ལ་ཀོ་རི་ཡ་སླེབས་ནས་H&M་དང་ཛ་ར་ཉོས་ན་འབྲེལ་བ་ཡོད་མི་འདུག་ཀོ་རི་ཡ་ཁོ་རང་བྷི་རེན་ཌི་ཐོག་ལོ་ཉོས་ན་ཏིས་ཡིན་ནོ་སྐྱིད་ཡོད་ར་ཡ། སོ་ཡ་ཨ་ནི་དང་པོ་དེ་ད་དུག་ལོག་ཁ་དྲོ་དེ་ཉོས་འགྲོ་སོང་ལབ་ན་བྷི་རེན་ཌི་འདི་ནས་རེད་ཤག་ཀོ་རི་ཡ་བྷི་རེན་ཌི་རང་ཡིན་ས་རེད། འདི་ནང་ནས་ངེད་ཀྱིས་དང་པོ་དེ་ལ་ག་རེ་སྟོན་ཡིན་ལབ་ན་རང་ཚོ་ལ། ངས་མཉམ་དུ་ལ་གྱོན་ནས་ཀྱི་བི་ཌི་ཡོ་བླུག་དགོས་ར། དེ་ལ་རང་ཚོ་ལ། ཨ་ནི་དང་པོ་དེ་ལ་ངས་ག་རེ་ཉོས་ལབ་ན་ཇིན་སི་ཉོས་པ་ཡིན། ཇིན་སི་འདྲ་ཨེ་འདྲ་འདྲ་འདུག་ར། གོས་ཐུང་ཨེ་འདྲ་འདྲ་རེད་ཤག་ད་ཇིན་སི་ལབ་ན་ལྟ་ན་ཇིན་སི་འདྲ་རེད་ཤག་ལྟ་ན་ཇིན་སི་འདྲ་རེད་ཤག་ཡིན་ནི་གི་ཇིན་སི་མར་ཤི་ལབ་ར། ད་རེ་ལྕག་ཡོད། རེ་ལྕག་ད་དཔེ་སྐྱིད་པོ་འདུག་རེད་འགྲོ་ཡོད། ད་ཚལ་པ་ཚོ་སྒང་ལ་གྱོན་ཡ་རང་རེད་ཤག་རེ་ལྕག་དཔེ་སྐྱིད་པོ་ཆགས་ས། ང་གྱོན་ད་གྱོན་བདེ་པོ། ཇིན་སི་གྱོན་མི་དགོས་རོགས་ཡོད་མ་རེད། འོང་འགྲོ་ཊའིབ་འགྲོ་གོས་ཐུང་ཆགས་ས། ལུག་ལུག་བྱས། ཨ་ནི་ཇིན་སི་ཊའིབ་འགྲོ་རེད་ཤག་འདི་ཉོ་བ་ཡིན། ནེག་སི་དེ་ལ་ངེད་ཀྱིས་ག་ནས་ནས་ཉོས་ལབ་ན། ཨ་ནི་ཀོ་རི་ཡན་ཁོ་རང་བྷི་རེན་ཌི་ཅིག་རེད་ཤག་ད་ཡང་འདི་བྷི་རེན་ཌི་འདི་མིང་ག་རེ་ནང་མ་སོང་། ངས་ཤོག་གུ་མོ་ལམ་པ་མིང་ལས་ཆེད་དུ་བྷི་རེན་ཌི་ད་ཁོ་རང་ཧང་མ་སོང་། ད་བྷི་རེན་ཌི་ཁོ་རང་ཡིན་ཟེར། ཚོང་ཁང་ཕྱི་ལོགས་ལ་ཨེ་འདི་སྐྱོན་ཤག་ཞུ་ཡག་ཡོད། ཨིན་ཇི་མོ་གཏོང་སོང་། དེ་སི་དེ་ག་ལ་ངའི་བསམ་བློ་བཏང་སྟངས་འདི་ད་ཚང་མ་ལ་གྱོན་ཡོད་རྒྱུ་འགྲོ་ཚོད་བར་ད་འདི་རེ་ལྕག་ཨེ་འདི་འགྲོ་ཞིག་འདུག་ཡོ། སིལ་ཉོ་ཧོ་འགྲོ་ཞིག་འདུག་ཏི། གན་ཇི་ནང་ལོགས་ལ་ཡོད། འདི་སིལ་བུ་འགྲོ་ཞིག་འདུག་ཡོང་ཆུ་ཨེ་འདྲ་འགྲོ་ཞིག་འདུག་འདི་ཉོས་ཡིན། ཡ་ཛ་ར་ན་བཟོས་ཡིན་པ། ཛ་ར་ག་འདྲ་རེ་ཞིག་འདུག་ལྟ་དགོས་བསམ་སོང་། ད་ཛ་ར་དང་པོ་ར་གོང་འོས་ཆེན་པོ་འདུག་ར། ཨ་ནི་ང་ཉོས་མེད་ཡོ། ཨ་ནི་འདི་ནང་ནས་ཛ་ར་ནང་གཅིག་མཐོང་སོང་ད་ར། དཔེ་སྙིང་རྗེ་པོ་མཐོང་སོང་། གི་སེལ་འགྲོ་དུས་ཤིག་མཉམ་དུ་ལ་ཡོ། ཨ་ནི་འོ་འདི་ངེད་ཀྱི་སི་ནེབ་ཅེཊ་ནང་གི་བླུགས་ཡིན་བསམ་སོང་། ག་འདི་ཉོ་ག་ལ་འདི་ར་ངའི་ནང་ནས་ཡོ། ངེད་ཀྱིས་འདི་ཆུང་བ་འདི་ཉོས། མི་མང་ཆེ་ཆུང་བ་འདི་ཉོས་ལ། འདི་ལ་ཇ་མ་གཅིག་འདུག་ར། ཇ་མ་རིང་པོ་དང་ཐུང་ཐུང་གཉིས་ཀ་འདུག་ད་ར། ད་ངས་ཇ་མ་ཐུང་བ་འདི་ཉོ་བ་ཡིན། ཨ་ནི་ཇ་མ་ཨེ་འདྲ་འགྲོ་ཞིག་ད་གཉེར་མ་གཉེར་མ་འགྲོ་ཆ་ཞིག་ཇ་མ་ཨེ་འདྲ་འགྲོ་ཞིག་འདུག་ད་འདི་ཝའིབ་འདི་ཀོ་རི་ཡ་རང་རེད། ཀོ་རི་ཡ་ལ་གྱོན་རེད་ཤག་ཇ་མ་ཨེ་འདྲ་འགྲོ་ཞིག་འདུག་ར། རྒྱབ་ལོགས་ཨེ་འདྲ་འགྲོ་ཞིག་འདུག་ཡེས། ནི་ཁ་ཉོས་ལ་སྟོན་དགོས་བསམ་སོང་ལ་ད་ཡ་རང་ཚོ་ལ། ཨ་ནི་ནའི་ཀི་ནི་ཡོ་འདི་ཉོས་པ། སི་པོར་ཊི་སི་བྷ་ར་འགྲོ་ཞིག་ཉོས། ཨ་ནི་ལེ་གིན་སི་ཉོས་ཡིན། ནམ་རྒྱུན་ནས་ལེ་གིན་སི་དེ་ཚོ་དགའ་བོ་མེད། ག་ལབ་ན་གྱོན་དུས་ཙམ་པ་ཡོད་དཀའ་ལས་ཁག་པོ་འདུག་གྱོན་དུས་ཊའི་ཊའི་འགྲོ་བདེ་བོ་ཅི་ཡང་མི་འདུག་གྱོན་དུས་འོ་ར་སྐྱིད་པོ་མི་འདུག་ཕིག་དུས་དང་གྱོན་དུས་འོ་ར་སྐྱིད་པོ་མི་འདུག་ད་ངས་དེ་ཊ་རའི་རུམ་ནང་ཊ་རའི་བྱས་ཡིན་པ། སྐྱིད་པོ་ཡོད་བདེ་བོ་འདུག་ཡོ། གྱོན་ཆོག་ཆོག་འདུག་ཡོ། ཕིག་ནས་ཕིག་ཆོག་ཆོག་འདུག་འདི་ཅིག་ཉོས་ར། འདི་སི་ཀིན་ཊའིཊ་རེད། འདི་ཊའིཊ་འདུག་ཡོད་རེད། ཨ་ནི་འདི་ནེག་སི་དེ་ལ་ངས་གོས་ཐུང་ཅིག་ཉོས་ར། འོ་འདི་ད་ཊེ་རེག་པེན་རང་རེད། ཡིན་ནའི་བདེ་བོ་དཔེ་འདུག་འདི་ད་འདི་རང་རེད། འདི་བ་འདི་ཕ་ལེར་རུ་རེད་ཤག་དེ་སེ་འདྲ་འགྲོ་ཐུབ་ཡ་བདེ་བོ་མཐོང་སོང་། ཀ་ལར་གཉིས་འདུག་འདི་ནང་ལ་ཡོད་ཨེ་ཝེ་ལེ་བལ། འདི་དང་ཀ་ལར་ཨོ་རེན་ཇི་ཊའིབ་ཅིག་འདུག་ད་ནག་པོ་ཏིས་ཡང་དུག་ལོག་ཚང་མ་ཡང་འདུག་ར། སོ་ཡ་ཨ་ནི་ང་འདི་ཉོས་ཡིན། འདི་རྗེས་ལ་རང་ཚོ་ལ་ངེད་ཀྱིས་འདི་སྟོན་དགོས་བསམ་སོང་། ང་ཡོད་ལམ་ཁ་གི་ཟུར་ལ་ཡོད་ཨམ་ཅོག་ལྟ་ག་ཨེ་འདྲ་བཙོང་བ་འདུག་ཁ་ཡོད་མང་པོ་འདུག་ད་ར། སྣ་ཁ་མང་པོ་ནང་ནས་སོ་སོ་སྣང་བ་འགྲོ་ཡ་འགྲོ་རྒྱུ་ར། འོ་འདི་རྐང་གཉིས་གསུམ་ཅིག་འདུག་ད་ར། རང་ཚོ་ལ་སྟོན་དགོས་བསམ་སོང་། སོ་ཡ་དང་པོ་འདི་ད་ངས་དེ་ག་རང་ལ་གྱོན་འདུག་འདི་རེད། གཉིས་པ་དེ་ངེད་ཀྱིས་འདི་འགྲོ་བཞིན་ཡོད། ངས་རང་ཚོ་ངས་ཨིན་སི་ཊ་གྷ་རམ་པོ་སི་ཊི་དང་པར་འགྲོ་མཐོང་ཡོད་ན་ནི་མཐོང་ཡོད་ཀྱི་རེད། ཨམ་ཅོག་ད་ཡོད་སྐྱུག་ཚ་བོ་འདུག་ཡ་ལང་ཡིན་མ་འདི་ཉོས་ཡིན། འདི་པེར་ཞིག་ཉོས་ཡོད། འདི་ཉོས་པ་YSL་གི་སྙིང་རྗེ་ཆེ་གཏོང་། སྙིང་རྗེ་མོ་སྐྱུག་ཚ་བོ་མཐོང་སོང་ད་ར། ད་འདི་ཚང་མ། འདི་ལ་ཉོ་དགོས་བསམ་སོང་། འདི་ཉོས་ནེག་སི་དེ་ལ། ནེག་སི་ལ་ངེད་ཀྱིས་རང་ཚོ་ལ་ག་རེ་སྟོན་དགོས་བསམ་སོང་ལབ་ན། ཨ་ནི་ངེད་ཀྱིས་ཡོ། འདི་ལམ་ཁ་ག་ཅིག་ཟུར་ནས་སི་ཊི་རི་ཊི་ནས་ཉོས་ཡིན། ད་འདི་ཇ་མ་དེ་སྙིང་རྗེ་མོ་མཐོང་སོང་། མཉམ་དུ་ལ་ད་ལྟ་འདི་ཀོ་རི་ཡ་ག་ཅིག་གནམ་གཤིས་བརྗོད་ར་པ་བའི་ཏག་ཏག་རེད། ཇ་མ་འགྲོ་ཉོས་ཡིན། ཇ་མ་རིང་པོ་འདི་རེད། ངེད་ཀྱིས་འདི་གོང་འདི་ཏག་ཏག་འགྲོ་ཞིག་སྤྲད་ཡིན་བསམ་གྱི་དང་རང་དྲན་པ་ཞིག་ད་ག་ཚོད་སྤྲད་ན་ངས། སྙིང་རྗེ་མོ་འདུག་རེ་ལྕག་འདི་ལ་ཡོ་ཊའིབ་མང་པོ་དཔེ་སླེབས་འདུག་ཡོ། རེ་ལྕག་ཊའིབ་མང་པོ་དཔེ་སླེབས་འདུག་ཨ་ནི་གཅིག་ཤག་ཤག་རོ་ཅིག་སླེབས་འདུག་ཡོ། གཅིག་ཀོ་ཊན་སླེབས་འདུག་ངས་འདི་ཀོ་ཊན་ཆེ་བ་འདི་ཉོས་ཡིན། ག་ལབ་ན་ཡང་མཇུག་མ་རྒྱ་གར་ལ་འགྲོ་ནས་གྱོན་ཡ་ཡོད་ཡོད་ར། ཀོ་རི་ཡ་དཔེ་ཚ་པོ་ཚོ་ད་ལྟ་དུས་ཚོད་དུ་ཡོད་ཚ་པོ་ཚོ་འདུག་ཡོ། ཨ་ནི་དུག་ལོག་ཇིན་སི་འགྲོ་ད་གྱོན་ཡ་གོ་རག་མི་འདུག་ང་ཇིན་སི་གྱོན་དགོས་བསམ་གྱི་འདུག་ད། ནང་ནས་འགྲོ་དུས་ཙམ་པ་ཇིན་སི་གྱོན་འགྲོ་བསམ་གྱི་ཕྱི་ལོགས་ཐོན་བསམ་བློ་བཏང་ར་ཕྱི་ལོགས་ལྟ་ར་ཡ། ཨ་མ་ཚེ་པ་འདི་ཚོ་ཇིན་སི་འགྲོ་ད་གྱོན་ཡོང་ར་མར་ཤ། སོ་ཡ་འོ་འདི་གཅིག་ཉོས། འདི་མཉམ་དུ་ལ་ཡོ། ཇ་མ་དེ་ག་རང་གཅིག་པ་གཅིག་སང་ར་ད་འདི་གཉེར་མ་ཡོད་རེད་ཤ། ངས་བཀྲུས་ཡིན་པ་ལས་ཨ་ད་ལམ་སང་བཀྲུས་ཡིན། ཤོར་གཅིག་ཉོས་ཡིན་ཇ་མ། འདི་ཇ་མ་དེ་ག་རེ་གནང་བ་འགྲོ་སོང་ལ་འདི་ནང་ལོགས་ལ་ཡོ་གོས་ཐུང་འདུག་ཡོ། འོ་འདི་དཔེ་ཡག་པོ་འདུག་སོ་ཡ་འདི་ཉོས་ཡིན་པ། ཨ་ནི་ང་ཡོ་ཅ་ལག་མ་ཉོས་སྔོན་ལ་ཡོ་ག་རེ་བསམ་བློ་གཏོང་གི་ལ་ད། དེ་ལ་དང་གཞིས་ཆགས་ལ་དང་ག་བ་ཡིན་ན་ཡིན་ཚང་མ་ལ་གྱོན་ཡོད་རྒྱུ་རུ་བསམ་བློ་བཏང་ཉོས་ཡིན་པ། ད་ག་ལ་འདི་འབུ་ལ་ཀྲོབ་ཊོབ་འགྲོ་ད་དུག་ལོག་ཆུང་ཆུང་འགྲོ་ཉོས་ན་ཡོ། ཆོས་ཞེ་དྲག་འགྲོ་མཐོང་མ་སོང་། ཆོས་འགྲོ་མཐོང་མ་སོང་ཡོ། ག་ལ་ན་མཇུག་ལ་གྱོན་རག་མ་རག་གཞིས་ཆགས་འདི་འབུ་ལ་འགྲོ་དུས་ང་ཞེ་མང་ཅིག་གཞིས་ཆགས་འདི་འབུ་འདི་ར། སོ་ཡ་འདི་འབུ་གཞིས་ཆགས་འདི་འབུ་ལ་གྱོན་རག་མ་རག་བསམ་སོང་། ཨ་ནི་འོ་ཙང་ངེད་ཀྱི་དུག་ལོག་ཚང་མ། ད་བསམ་བློ་བཏང་ཉོས་ཡིན་པ་ག་རེ་ཉོས་ན། འདི་ནེག་སི་ལ་ངེད་ཀྱིས་གོས་ཐུང་ཅིག་ཉོས་ཡིན། གོས་ཐུང་ཕུལ་རང་རེད། ཨ་ནི་འདི་གོས་ཐུང་འདི་སྔོན་མ་ནས་ང་ཨོན་ལའིན་ནས་མཐོང་གི་ཡོད། སྙིང་རྗེ་མོ་དཔེ་མཐོང་སོང་། འདི་ཅིག་ཉོས་ཡིན། འདི་ཏག་ཏག་རེད་ང་ལ། འདི་ལ་ཀ་ལར་སྣ་ཁ་འདྲ་མི་འདྲ་སླེབས་འདུག་ཡོ། འདི་ལ་ཀ་ལར་གཅིག་ཀ་ལར་གྷི་རེ་ཅིག་སླེབས་འདུག་གཅིག་པུ་ལིས་ཀ་ལར་ཅིག་སླེབས་འདུག་ནག་པོ་ཅིག་སླེབས་འདུག་ར། ནག་པོ་འདི་ཉོས་བཞག་ཡིན། འདི་སྙིང་རྗེ་མོ་མཐོང་སོང་། ཨ་ནི་ད་ལ་སི་མཐའ་མ་འདི་ལ་ད་ར། ཨ་ནི་ངེད་ཀྱིས་ཇོ་ལ་ཅིག་ཉོས་ཡིན། འདི་ཡོ་ཀི་ཆེན་འདི་ང་ག་རེ་རག་སོང་ལབ་བས། ཊོ་ནར་ཉོ་དུས་ཙམ་པ་ཊོ་ནར་མཉམ་དུ་གིཕ་ཊི་རག་སོང་། སྙིང་རྗེ་མོ་ད། ཡ། ཨ་ནི་ཇོ་ལ་འདི་ཉོས་ཡིན། ཇོ་ལ་འདི་ལ་ངས་སྟོང་ཕྲག་28 29་འགྲོ་ཅིག་སྤྲད། That means སྒོར་མོ་2000་འགྲོ་རེད། སྒོར་མོ་2000་འགྲོ་སྤྲད་ཡིན་པ། ཛ་ར་འགྲོ་རེད་ཤི་ད། ཨ་ནི་འདི་ཤོང་ཚད་དཔེ་ཡག་པོ་འདུག་འདི་ནང་ལོགས་ལ། ཅིག་ཡ་ཆེན་པོ་ཆགས་ས། རེ་ལྕག་གི་དཔེ་ཡག་པོ་འདུག་དེ་ག་མི་འདུག་ད་རེ་ལྕག་དཔེ་ཡག་པོ་འདུག་སྙིང་རྗེ་མོ་གི་མཐོང་སོང་ཡ། སྙིང་རྗེ་མོ་ད། སོ་ཡ་ཨ་ནི་ད་དེ་རིང་ག་ཅིག་བི་ཌིའོ་དེ་དེ་ག་རང་ཙམ་བཞག་གི་ཡིན། ད་ང་འདི་བི་ཌིའོ་འདི་བཟོས་ད་བཟོས་ས་ཡིན་ད་ར། ཨ་ནི་བླུག་དགོས་ན་མ་བླུག་དགོས་ན་ང་ཐག་མ་སོང་། ཨ་ནི་གལ་སྲིད་འདི་བི་ཌིའོ་འདི་བླུག་ག་བྱེད་ན་ཨ་ནི་བི་ཌིའོ་འདི་ལེཊ་ཆགས་རེད། བི་ཌིའོ་ལེཊ་བླུག་དགོས་ད་ལོ་རང་སོ་ལ། ང་ཡོ་བླུག་དགོས་ན་མ་བླུག་བཟོས་ས་ཡིན་ད། བི་ཌིའོ་ཨེ་འདྲ་མང་ཞིག་མང་པོ་ཡོད་ཡོ། བཟོས་ར། ད་བླུག་དགོས་ན་མ་བླུག་དགོས་ན་བླུག་དགོས་ན་མ་བླུག་དགོས་ལ་ཨེ་འདྲ་བཞག་ཤོག་ད་བླུག་ན་ག་འདྲ་ཡག་པོ་ཡིན་ན་མེད་ན་ཨེ་འགྲོ་ཡ་བསམ་བློ་འདྲ་མི་འདྲ་བཏང་ཤོར་གི་འདུག་ཡ། ཨ་ནི་ཡ་ཚང་མ་ལོ་ལ་བརྙན་ཐུང་འདི་སྤྲོ་བོ་ཡོང་བའི་རེ་བ་ཡོད། ཨ་ནི་གལ་སྲིད་ངའི་བརྙན་ཐུང་གསར་པ་ལྟ་མཁན་གསར་པ་ཡིན་ན་ཨ་ནི་སྐུ་མཁྱེན་སབ་སི་ཀ་རའིབ་བྱེད་རོགས་བྱེད། ཨ་ནི་བི་ཌིའོ་འདི་ལ་ལའིཀ་སྤྲད་རོགས་གནང་། ལགས་སེ། ཐུགས་རྗེ་གནང་། Thank you so much for watching. Don't forget to like, share and subscribe. And yeah, bye. Thank you for being here. बहुत बहुत धन्यवाद।